ཨོ་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལྟ་བ་ཡིན་ན། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཕྱི་སྲིད་བློན་ཆེན་དེ་ནི་རྒྱ་གར་ནང་ལོགས་ལ་སླེབས་ཡོད་པ་ཟེར་དགོས་པ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་8པའི་གི་ཚེས་པ་18ཉིན་མོ་དེ་ལ་གནས་ཚུལ་ཐོན་པ་ཞིག་པ་ཡིན་ན། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཕྱི་སྲིད་བློན་ཆེན་ཝང་དབྱི་རྒྱ་གར་ནང་ལོགས་ལ་རྒྱལ་དོན་དང་འབྲེལ་བའི་ཐོག་ནས་སླེབས་ཡོད་པ་ཟེར་དགོས་པ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་པ་ཁོ་རང་ད་རེས་ཡོང་ནས་ནི་དུས་ཡུན་དེ་འདྲ་ཡིན་ན་ཉི་མ་གསུམ་གྱི་རིང་ལ་ནི་རྒྱ་གར་ནང་ལོགས་ལ་བསྡད་རྒྱུ་ཟེར་དགོས་པ་གང་ལྟར་དེ་འདྲ་ཅིག་ཡིན་པ་བཤད་གི་འདུག་དེ་དེ་རིང་ད་ཁོ་རང་ཐུག་རྒྱུ་དེ་རྒྱ་གར་གི་ཕྱི་སྲིད་བློན་ཆེན་ཇེ་ཤང་ཀར་ལབ་ཡ་དེ་ཐུག་ཡོད་པ་དང་། ད་རྗེས་ལ་ནི་རྒྱ་གར་གི་རྒྱལ་ཡོངས་ཀྱི་བདེ་སྲུང་ངེས་སྟོན་པ་ཟེར་དགོས་པ་ཁོ་ཐུག་རྒྱུ། དེ་ནས་རྗེས་ལ་ཨ་ནི་རྒྱ་གར་གི་སྲིད་བློན་མོ་དི་ཐུག་རྒྱུ་ཟེར་དགོས་པ་གང་ལྟར་དེ་འདྲ་གི་བང་རིམ་ཡོད་པའི་གི་གནས་སྟངས་བཤད་བསྡད་ཤག་དེ་ཡིན་ཙང་པ་ད་དེ་རིང་ཁོ་གཉིས་ཐུག་ནས་ཨ་ནི་དམིགས་བསལ་གི་ཁོ་འདི་ནང་ཡོང་དགོས་པའི་གི་ད་དེའི་གི་རྒྱབ་ལྗོངས་དམིགས་ཡུལ་ག་རེ་ག་རེ་རེད་ཟེར་རྒྱུ་ཡོད་རེད་བ། དེ་ཡིན་ཙང་པ་ད་ད་རེས་ཁོ་འདི་ནང་ལ་རྒྱ་གར་ནང་ཡོང་རྒྱུ་དེ་འདྲ་ཡིན་ན་ད་ལོ་5ཙམ་གི་རྗེས་ལ་སླེབས་པའི་གི་ཆེས་ཐོག་མ་སོགས་དང་འདྲ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། ད་ཤེས་པའི་ཆ་ནས་རྣམ་པ་ཚོ་གིས་མཁྱེན་གི་ཡོད་ཀྱི་རེད་ཅེས། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་དེ་ནས་རྒྱ་གར་གི་དམག་མི་གཉིས་བར་ལ་ད་2020ལོ་ལ་གལ་ཝན་ནང་ལོགས་གདོང་ཐུག་བྱུང་ནས་དེ་ནས་བཟུང་ད་ཁོ་གཉིས་ཀྱི་འབྲེལ་བ་དེ་རྦད་དེ་སྐོར་ཆད་སོང་བའི་བཟོ་ལྟ་འདྲ་ཅིག་དེ་འདྲ་རེད་ནི་ལ་མི་རེད། དེ་ཡིན་ཙང་པ་ད་ད་རེས་འདི་འདྲ་ཡོང་རྒྱུ་དེ་འདྲ་ཡིན་ན། ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཆེས་མཐོའི་མི་སྣ་ད་རྒྱ་གར་ནས་ཚུར་ཡོང་རྒྱུ་དེ་ཐེངས་དང་པོ་འདྲ་ཅིག་རེད་བསྡད་པ། ད་རྒྱ་གར་གི་ཆེས་མཐོའི་མི་སྣ་ཕར་རྒྱ་ནག་ནང་ལ་འགྲོ་རྒྱུ་དེ་འདྲ་ཡིན་ན་ཐེངས་མ་མང་པོ་འགྲོ་ཚར་རེད། ད་ཕྱི་སྲིད་བློན་ཆེན་ཡིན་ན་རེད། བདེ་སྲུང་བློན་ཆེན་ཡིན་ན་རེད། ད་དེ་འདྲ་གི་རིགས་མང་པོ་ཅིག་ཕར་འགྲོ་ཚར་རེད། ཡིན་པ་ཡིན་ནའི་ད་ད་རེས་ཚུར་ཡོང་རྒྱུ་དེ་དམིགས་བསལ་གྱི་ཆགས་བསྡད་པའི་དེ་འདྲ་གི་གནས་ཚུལ་ཡིན་དུས། ད་རེས་ཁོ་འདི་ནང་ལ་ཡོང་དགོས་རྒྱུ་དེ་གཙོ་བོ་དེ་ག་རེ་གི་རེད་འདུག་ཟེར་དུས་ཙམ་པ་ཁོ་རང་ཚོ་གི་ཡོངས་གྲགས་ཐོག་ནས་བཤད་བསྡད་པའི་གི་ཨ་ནི་ས་མཚམས་དང་འབྲེལ་བའི་གི་སྐབས་14པ་གི་ད་གནད་དོན་དང་འབྲེལ་བའི་ཐོག་ཟེར་གི་རེད་བ། 24th round border ལབ་ཡ་ད་དེ་འདྲ་གི་གནས་ཚུལ་དང་འབྲེལ་བའི་ཐོག་ནས་རེད་དེ་ཤག་དེ་དང་མཉམ་དུ་སླེབས་ནི་ད་ཚོང་ལས་དང་མཉམ་དུ་གནད་དོན་གཞན་པ་དུ་ཡིན་པ་དེ་འདྲ་ཅིག་རེད་འདུག་བ། དེ་ཡིན་དུས་ཙམ་པ་ད་དེ་དང་འབྲེལ་བའི་གི་ཐོག་ནས་ད་ད་རེས་ཁོ་ཡོང་དགོས་པའི་གི་དེ་རྒྱ་གར་ནང་ལོགས་ལ་ད་ཅིག་འཚམས་གཟིགས་ཟེར་ན་མི་འདུག་སྐོར་སྐྱོད་ཟེར་ན་མི་འདུག་འདི་འདྲ་ཡོང་དགོས་ཡ་གི་དེའི་གལ་ཆེ་གི་རང་བཞིན་གང་འདྲ་ཅིག་ཆགས་ཀྱི་ཡོད་རེད་ཟེར་རྒྱུ་ཡོད་རེད་བ། དེ་དང་འབྲེལ་བའི་གི་ཐོག་ནས་བཤད་པ་ཡིན་ན་ད་རྣམ་པ་ཚོ་མང་ཆེ་བ་གི་མཁྱེན་གི་ཡོད་ཀྱི་རེད། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་རྒྱ་གར་གི་དམག་མི་གཉིས་བར་དུ་གདོང་ཐུག་བྱུང་ནས་བཟུང་2020ལོ་ད་ཁོ་གཉིས་བར་དུ་གི་འབྲེལ་བ་དེ་ཆད་སོང་བའི་གི་གནས་སྟངས་དེ་འདྲ་རེད། དེ་ནས་2024ལོ་ལ་ད་ཁོ་རང་ཚོ་གི་ཚོགས་འདུ་གཅིག་གི་སྐབས་སུ་ལས་ར་ཤི་ཡ་གི་ཁ་ཟན་ལབ་ཡ་ས་ཆ་དེ་ནང་ལས་ཨ་ནི་འགོ་གཙོ་ཞི་ཅིན་ཕིང་སྒེར་གཅོད་དང་དེ་ནས་རྒྱ་གར་གི་སྲིད་བློན་མོ་དི་གཉིས་ཆེས་ཐོག་མ་ཐུག་པའི་གི་དེ་འདྲ་གི་གནས་ཚུལ་རེད། ད་དེ་ནས་ནི་སྐད་ཆ་ཁོ་གཉིས་རིམ་པ་ཞིག་བྱས་ནས་བྱུང་ནས་དེ་ནས་ཁོ་གཉིས་བར་དུ་གི་ད་ང་ཅི་འབྲེལ་བ་དེ་ཙི་ཙི་ཙི་ཡར་རྒྱས་ཡར་རྒྱས་ཟླ་ངོ་དང་འཕེལ་ཟེར་ཡ་ཅིག་ཡོད་རེད་བ། དེ་འདྲའི་འདྲ་ཅིག་སོང་། དེ་ནས་རྗེས་ལ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་གིས་ད་རྒྱ་གར་གི་དང་དེ་ཚོ་ལ་ཅིག་དམིགས་བསལ་གྱི་ཁྲལ་འདྲ་དེ་འདྲ་མང་པོ་ཅིག་བརྒྱབ་ཚོང་འབྲེལ་དུ་དེ་ནས་ད་དེའི་གི་རང་བཞིན་གྱིས་ནི་ཁོ་རང་ཚོ་བར་ལ་ཕར་འཆམ་པོ་བཟོ་ཡ་གི་ལམ་ཁ་འདྲ་ཅིག་བཏོད་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནད་དོན་མང་པོ་ཅིག་གི་ཐོག་ནས་དེ་ནས་ཁོ་གཉིས་བར་གི་ད་ཅི་ཟེར་གི་རེད་ཁོ་འབྲེལ་བ་འདྲ་དེ་ཡིན་ན་ཡར་རྒྱས་ཆེན་པོ་འགྲོ་དང་འགྲོ་བཞིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ད་ཐོག་མ་ཐུག་སོང་བའི་གི་དེ་འདྲ་གི་གནས་ཚུལ་ཆགས་ནི་རེད། དེ་ཙམ་པ་ད་ད་རེས་དེ་འདྲ་ཡིན་ན་ཨ་ནི་ཅིག་ཁོ་གཉིས་བར་ལ་ཆེས་མཐོའི་གི་མི་སྣ་དམིགས་བསལ་གྱི་ཐུག་རྒྱུ་གི་ཐོག་ནས་ཨ་ནི་ཅིག་ཁོ་རང་གཉིས་ཀྱི་ད་ཅིག་འབྲེལ་བ་དེ་ཇེ་མཐོ་ཇེ་ཡག་གཏོང་རྒྱུ་ཟེར་གི་རེད་བ། ད་དེ་གཙོ་བོ་རེད་ཐོག་ནས་རེད་བསྡད་པའི་གི་དམིགས་བསལ་གྱི་ཁོ་རང་གཉིས་ཀྱི་ད་རྒྱལ་ཁབ་གཉིས་ཀྱི་ཆི་ཟེར་གི་རེད་ཁོ་གཞུང་འབྲེལ་གྱི་མི་སྣ་དེ་ཚོ་བར་ཕན་ཚུན་མི་དངོས་པོ་ཐུག་ནས་འབྲེལ་བ་ད་ཡར་རྒྱས་གཏོང་རྒྱུ་ཟེར་གི་རེད་བ། ད་གཙོ་བོ་ཅིག་ཆགས་བསྡད་ཡོད་རེད། ད་ཤེས་པའི་ཆ་ནས་ཁ་པར་དང་དེ་འདྲ་གི་རླུང་འཕྲིན་བརྒྱུད་ནས་ཕར་ཚུར་འབྲེལ་བ་བྱེད་ཆོག་གི་རེད་དེ། ཡིན་པས་ནི་མི་དངོས་སུ་ཐུག་པ་དང་དེ་ཚོར་འབྲེལ་བ་བྱེད་ཉིན་འདྲ་མ་རེད་བ། དེ་ཡིན་ཙམ་པ་ཁོ་གཉིས་མི་དང་མི་ཕར་ཐུག་ནས་ཨ་ནི་འབྲེལ་བ་བྱེད་རྒྱུ་དེ་གཙོ་བོ་དེ་གོང་མཐོར་གཏོང་རྒྱུ་ཅིག་ཆགས་བསྡད་པ། དེ་ནས་གཉིས་པ་དེ་འདྲ་ཡིན་ཙང་ཕར་ཚུར་སྐྱོད་ཆོག་ཡག་གི་དང་ཐོངས་མཆན་ལག་ཁྱེར་ཟེར་གི་འདུག་བ། བི་ཛ་ལབ་ཡ་ད་དེའི་གི་ཐོག་ནས་ཁོ་གཉིས་བར་ལ་ཅི་ཟེར་གི་རེད་ཁོ་འཕེལ་རྒྱས་འདྲ་མ་སོང་ན་ཆེན་པོ་སོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དཔེར་ན་རྒྱ་ནག་གི་མི་མང་དེ་ཚོ་ད་ཅིག་རྒྱ་ནག་གི་མི་སེར་དེ་ཚོ་ཟེར་གི་རེད་བ། ཚུར་རྒྱ་གར་ནང་དེ་ཚོ་ལ་ཅིག་ད་ཡུལ་སྐོར་སྤྲོ་འཆམ་དང་དེ་འདྲ་གི་ཡོང་ཆོག་ཡ་ལ་དམིགས་བསལ་གི་ཐོངས་མཆན་གི་ཡིག་ཆ་དེ་རྒྱ་གར་གི་ཨ་ནི་རྒྱུན་སྲིང་གཏོང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་དང་དེ་བཞིན་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཡིན་ན་ང་ཚོ་བོད་ཁ་བ་གངས་ཅན་ལྗོངས་ནང་ལོགས་ལ་ཡོད་པའི་གི་ཨ་ནི་གངས་རིན་པོ་ཆེ་དང་དེ་བཞིན་མཚོ་མ་ཕམ་གཡུ་མཚོ་ཟེར་གྱི་དེ་འདྲ་ཡིན་ན་ད་རྒྱ་གར་ལ་ཆ་མཚོན་ན་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་ཁོ་རང་ཚོ་ཆོས་ལུགས་ཀྱི་ཐོག་ནས་བཤད་བསྡད་པ་དེ་འདྲ་ཅིག་རེད་ནི་མ་རེད། དེ་ཙམ་པ་ད་དེ་ཚོ་ལ་གནས་སྐོར་འགྲོ་རྒྱུ་དེ་ཚོ་གི་ཐད་ལ་ཐོངས་མཆན་ཡིག་ཆ་སྤྲད་རྒྱུ་ད་དེ་འདྲའི་གི་ཕར་ཚུར་རྒྱལ་ལོ་རྒྱལ་ལ་བྱུང་ཡོད་ཀྱི་གནད་དོན་ གཙོ་བོ་དེ་ཚོ་གོང་མཐོར་གང་འདྲ་གཏོང་དགོས་དེ་གི་ཐོག་ལས་ཡིན་པ། གསུམ་པ་དེ་འདྲ་ཡིན་ན་ད་གལ་ཆེ་ཤོས་གཅིག་དེ་ཁོ་གཉིས་བར་གྱི་ཚོང་འབྲེལ་དེ་གི་ཐོག་ནས་རེད་ནོ་ལེ་རེད། དེ་ཡིན་ཙམ་པ་ད་ཚོང་འབྲེལ་དེ་གི་ཐོག་ནས་ང་ཚོ་ཧི་མ་ལ་ཡ་གི་རི་རྒྱུད་ནང་ལོགས་ལ་ཡོད་པའི་གི་ད་ལྟ་བོད་དང་རྒྱ་གར་གཉིས་ཀྱི་ས་མཚམས་དེའི་གི་ས་ཁུལ་དེ་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་བོད་དེ་བཙན་དབང་འོག་ལ་བཟུང་བསྡད་དུས་ཁོང་ཚོ་གི་སྟངས་འཛིན་འོག་ལ་ཡོད་བསྡད་དུས་ཨ་ནི་ཁོ་གཉིས་བར་གྱི་ད་ས་མཚམས་དེ་ཚོ་ཕར་ཚུར་སྒོ་ཕྱེ་རྒྱུ་གི་ཐོག་ནས་ཚོང་འབྲེལ་འགོ་བཙུགས་རྒྱུ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་རེད། ད་དེ་འདྲ་ཡིན་ན་གཙོ་བོ་ཨ་ནི་ཅིག་ཧི་མ་ལ་ཡ་གི་རི་རྒྱུད་ལ་ཡོད་པའི་གི་ལ་ཆེན་པོ་གསུམ་བརྒྱུད་ནས་ཁོ་གཉིས་ཀྱི་ཚོང་འབྲེལ་དེ་སྒོ་ཕྱེ་རྒྱུ་ཟེར་གི་རེད་པ། དེ་འདྲ་ཅིག་གནས་ཚུལ་ཐོན་བསྡད་པའི་གི་དེ་རེད། དེ་འདྲ་ཡིན་ན་ཨ་ནི་ལ་དང་པོ་དེ་ལི་པུ་ལབ་ཡ་ལ་གཅིག་དང་ཨ་ནི་ཤིབ་ཀི་ལ་ལབ་ཡ་གཅིག་དང་དེ་ནས་ན་ཐུ་ལ་ལབ་ཡ་ད་ལྟ་གི་འབྲས་ལྗོངས་ནང་ལ་འདུག་བ། འོ་ད་དེ་ཚོ་རོ་དེ་རེད་དེ་ཤག་དེ་ཚོ་ད་སྒོ་ཕྱེ་ནས་ཁོ་རང་ཚོ་གི་ཚོང་ལས་དེ་ཕར་ཚུར་གཏོང་རྒྱུ་ཟེར་གི་རེད་པ། དེ་འདྲ་གི་གནད་དོན་གཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ལ་གཞན་པ་གཅིག་དེ་ག་རེ་རེད་ཟེར་ན་ད་མི་སེར་ཕར་ཚུར་དབོར་འདྲེན་བྱེད་ས་གི་དམིགས་བསལ་གི་གནམ་གྲུ་ཡོད་རེད་པ། Passenger flight ལབ་ཡ། ད་དེ་ཚོ་ཡིན་ན་ཨ་ནི་ཅིག་ཁོ་གཉིས་བར་གྱི་དམག་དང་དེ་འདྲ་གི་ཐོག་ནས་གདོང་ཐུག་བྱུང་བའི་གི་ཐོག་ནས་རེད་དེ། དམིགས་བསལ་གཅིག་དེ་ག་རེ་རེད་ཟེར་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ནས་ད་2020ཐམ་པ་གི་ལོ་འགོ་ནས་ཨ་ནི་ཅིག་ནད་ཡམས་དེ་ཁྱབ་གདལ་སྤྲང་མོ་སོང་བའི་གི་དེ་འདྲ་བྱས་ནས་ད་ནད་ཡམས་དེ་གི་རྒྱ་ནག་ཁོ་རང་ཚོ་ཙམ་མ་ཟད་པའི་གི་འཛམ་བུ་གླིང་སྤྱི་ཡོངས་ལ་ད་མི་རྒྱུ་ཟོག་གསུམ་གི་ད་ལོ་རྒྱུས་ནང་ལ་བྱུང་མ་མྱོང་བའི་ཟེར་ན་མི་འགྲིག་རྒྱུ་མེད་དེ་བའི་དེ་འདྲའི་གི་གྱོང་གུད་དང་ལྟོ་ཕངས་ཆེན་པོ་ཞིག་གཏོང་ཡོད་པ་མ་རེད། དེའི་གི་རྒྱུ་མཚན་ལ་བརྟེན་ནས་ད་དེ་ནས་བཟུང་ཨ་ནི་ཅིག་རྒྱ་གར་དེ་ཚོ་གི་གནམ་གྲུ་དེ་ཚོ་ཚང་མ་བཀག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་དེའི་ཡང་གནམ་གྲུ་དེ་ཨ་ནི་ཅིག་བསྐྱར་དུ་ཕར་ཚུར་གཏོང་ཆོག་ཡ་ལ་ཕྱི་ཟླ་9པ་ནང་ལོགས་ལ་ཡོང་ངེས་པའི་གི་དེ་འདྲའི་དང་འབྲེལ་བའི་གི་ཐོག་ནས་ཁོ་རང་ཚོ་ཕར་ཚུར་གྲོས་མོལ་བྱས་ཡོད་པ་ཟེར་གི་རེད་པ། དེ་འདྲའི་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་དང་མཉམ་དུ་ལ་ཨ་ནི་དམིགས་བསལ་གི་ད་ཆུ་མཛོད་དང་དེ་འདྲ་གི་འབྲེལ་བའི་གི་ཐོག་ནས་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་བཙན་འཛུལ་བྱས་པའི་གི་ང་ཚོ་བོད་ཁ་བ་གངས་ཅན་ལྗོངས་ཀྱི་སྟོད་ཀྱི་ཆུ་བོ་ཆེ་བཞི་སྨད་ཀྱི་ཆུ་བོ་ཆེ་བཞི་ནང་ལོགས་སྟོད་ཀྱི་ཆུ་བོ་ཆེ་བཞི་ནང་ལོགས་དམིགས་བསལ་གི་ཡར་ཀླུང་གཙང་པོ་གི་ཐོག་ལ་ད་འཛམ་བུ་གླིང་ནང་ལ་ཆེས་ཆེ་ཤོས་ཀྱི་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཆུ་མཛོད་དེ་འདྲ་ཅིག་རྒྱག་ཡ་འགོ་བཙུགས་ཚར་སོང་བ་དེ་ཡིན་ཙམ་པ་ད་དེ་ཚོ་ཡིན་ན་རང་བཞིན་གྱིས་རྒྱ་གར་དེ་ཚོ་ལ་མ་འོངས་པ་ལ་ཉེན་ཁ་ཆེན་པོ་ཅིག་ཆགས་བསྡད་པའི་གི་གནས་ཚུལ་ཡིན་དུས་ད་དེ་འདྲ་དང་འབྲེལ་བའི་ཐོག་ནས་དམིགས་བསལ་གྱི་དེ་གི་བརྒྱུད་རིམ་ཟེར་ཡ་རེད་པ། ཆུ་གི་ད་ཅིག་ག་རེ་ལབ་དགོས་རེད། མ་ལག་ཡིན་ན་རེད། ད་དེ་ཚོ་གི་བརྒྱུད་རིམ་ཡོངས་གྲགས་ཐོག་ནས་water data ལབ་གི་འདུག་བ། ད་དེ་འདྲ་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་ཡོད་པ། ད་དེ་དང་མཉམ་དུ་ཨ་ནི་རླུང་ཁམས་གཙང་ལུགས་དང་ད་དེ་འདྲ་གི་ཐོག་ནས་ཨ་ནི་ཅིག་ཁོ་གཉིས་ཀྱི་སྐད་ཆ་བཤད་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་དུས་ད་རེས་ཁོ་ཡོང་རྒྱུ་དེ་འདྲ་ཡིན་ན་ད་རྒྱལ་ཁབ་གཉིས་ཀྱི་ཆེས་མཐོའི་གི་མི་སྣ་ཐུག་པ་ཙམ་མ་ཡིན་པ་དེ་ནི་རྒྱལ་ཁབ་གཉིས་ཀྱི་གལ་ཆེ་གི་རང་བཞིན་གྱི་ས་མཚམས་གཙོས་པའི་གི་དེ་ནི་ད་རྒྱལ་ཁབ་གཉིས་ཀྱི་ཟེར་ན་ས་མཚམས་ཟེར་ཅི་ཡོད་མ་རེད་པ། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་རྒྱ་གར་གཉིས་ལ་ཐད་ཀར་ས་མཚམས་ཟེར་ཡ་ཅིག་མེད་པ། ད་གཙོ་བོ་དེ་ང་ཚོ་བོད་ཁ་བ་གངས་ཅན་ལྗོངས་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ད་ལྟ་བཙན་བཟུང་བྱས་བསྡད་པའི་རྒྱུ་མཚན་ལ་བརྟེན་ནས་ཁོ་རང་ཚོ་གི་སྟངས་འཛིན་འོག་ལ་ཡོད་ནས་ད་དེའི་གི་ཐ་སྙད་དེ་བེད་སྤྱོད་གཏོང་ནས་དེ་འདྲ་བཤད་བསྡད་ལ་རེད་པ། ད་རྡོག་རྡོག་བཤད་པ་ཡིན་ན་འཕགས་བོད་ཀྱི་ས་མཚམས་ཟེར་ནས་དེ་རེད་ནོ་ལས་མི་རེད། དེ་ཡིན་ཙམ་པ་ད་དེ་འདི་གནད་དོན་འབྲེལ་བའི་གི་ཐོག་ནས་ཚོང་འབྲེལ་ཐོག་ནས་ད་གང་ཅིའི་ཐོག་ནས་བཤད་པ་ཡིན་ན་ད་ད་རེས་མི་དངོས་པོ་ཐུག་པ་ཙམ་མ་ཡིན་པ་ཨ་ནི་རྒྱལ་ཁབ་གཉིས་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་གལ་ཆེ་རང་བཞིན་གྱི་དེ་འདྲ་གི་གནད་དོན་ཅིག་ད་ལོ་ལྔ་ཙམ་གྱི་རྗེས་ལ་དམིགས་བསལ་གྱི་བྱུང་ཡོད་པས། ད་མང་པོ་ཅིག་ན་འགོ་བཙུགས་ཚར་བ་ངས་གོང་དུ་ཞུས་པ་ནང་བཞིན་འགོ་ད་ལྟ་འགྲོ་བཞིན་པ་ཨ་ནི་ཁ་ཤས་ཡིན་ན་ད་ལག་བསྟར་རན་པའི་གི་དེ་འདྲ་གི་གནས་ཚུལ་གལ་ཆེན་ཆགས་དུས་ད་དེ་ཚོ་ག་འདྲ་ཟེར་ནས་རྒྱ་སྐྱེད་གཏོང་དགོས་རེད། ཡར་རྒྱས་གཏོང་དགོས་རེད། འཕེལ་རྒྱས་གཏོང་དགོས་རེད་ཟེར་ཡ་ཅིག་རེད་པ། དེ་དང་འབྲེལ་བའི་ཐོག་ནས་ཡིན་པ་དེ་འདྲ་ཅིག་རེད་འདུག་དེ་ནས་དེ་གི་རྗེས་ལ་ཕྱི་ཟླ་8པའི་གི་ཚེས་པ་30ནས། 31ནས་ཕྱི་ཟླ་9པའི་གི་ཚེས་པ་1། ཕྱི་ཟླ་8པའི་གི་ཚེས་པ་30། ཕལ་ཆེར་30ཡིན་ས། 30ནས་9པ་གི་ཚེས་པ་1བར་དུ་ལ་ད་ལྟ་Shanghai Cooperation Organization ལབ་ཡ་དེའི་གི་གཙོ་འཛིན་དེ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཡིན་པ་བཤད་གི་འདུག་དེ་ཡིན་དུས་ཙམ་པ་ད་དེ་ནང་ལས་ཐེ་ཅིན། ཕལ་ཆེར་ཐེ་ཅིན་ཡིན་ན་ནམ་ཅིན་ཡིན་ན། ཕལ་ཆེར་ནམ་ཅིན་ཡིན་ས་རེད་གོ། ད་དེ་ནང་ལ་འཚོགས་ཡག་གི་དེ་འདྲ་གི་གཏན་འཁེལ་ཅིག་ཆགས་བསྡད་གི་འདུག་བ། དེ་ཡིན་དུས་ཙམ་པ་དེ་སྐབས་སུ་ལས་ཨ་ནི་ད་རྒྱ་གར་གི་སྲིད་འཛིན་མོ་དི་དེ་ནང་ལས་ད་ཅིག་འགྲོ་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་དུས་ཙམ་པ་ད་དེ་སོང་བ་ཡིན་ན་ཨ་ནི་དངོས་སུ་ད་རྒྱལ་ཁབ་གཉིས་ཀྱི་གཙོ་འཛིན་གཉིས་དེ་ཐུག་རྒྱུ་ཡིན་ན་ལོ་ལྔ་ཙམ་གྱི་རྗེས་ལ་ཧ་ཅང་གི་གནད་འགག་ཆེན་པོ། ད་དངོས་སུ་རང་རང་གི་ས་ཆ་ལ་ཐུག་རྒྱུ་ཟེར་གི་རེད་བ། དེ་རེད་མ་གཏོགས་ད་དེ་མ་ཡིན་པ་གི་གཞན་པ་གི་ས་ཆ་ལ་ཐུག་རྒྱུ་དེ་འདྲ་ངས་གོང་དུ་ཞུས་པ་ནང་བཞིན་གྱི་2024ལོ་ལ་ར་ཤི་ཡ་གི་ས་ཆ་ཁ་ཟན་ལབ་ཡ་དེའི་ནང་ལོགས་ཁོ་གཉིས་ཐུག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡིན་གྱི། ད་རིམ་གྱིས་ཁོ་གཉིས་བར་གྱི་གནད་དོན་དེ་འདྲ་ཡིན་ན་ད་ཇེ་ཡག་ནས་ཇེ་བཟང་ཟེར་ན་མི་འདུག་གང་ལྟར་དེ་འདྲའི་གི་འབྲེལ་བའི་གི་འཕེལ་རྒྱས་དེ་འགྲོ་བཞིན་པའི་གི་གནད་དོན་ཅིག་ཆགས་བསྡད་པ་ཅིག་བཤད་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ན་ད་གཙོ་བོ་དེ་ཨ་ནི་ཅིག་ཕྱོགས་གཅིག་ནས་འཛམ་བུ་གླིང་སྤྱི་ཡོངས་ཀྱི་འགྱུར་འགྲོས་དང་དམིགས་བསལ་གྱི་ད་ཨ་མི་རི་ཀ་གི་ཌོ་ནལ་ཊམ་ཕ་གི་སྲིད་འཛིན་གྱི་འོག་ལས་བྱེད་ལུགས་བྱེད་སྟངས་ཀྱི་སྟེང་ནས་དེ་འདྲ་གི་ཤུགས་རྐྱེན་གྱི་ཐོག་ནས་ད་གནད་དོན་མང་པོ་གི་ཐོག་ནས་ཁོ་གཉིས་བར་གྱི་འབྲེལ་བ་དེ་ད་ཅིག་ག་རེ་ལབ་དགོས་རེད། ཕྱོགས་གང་ཅིའི་ཐད་ནས་ཡར་རྒྱས་འགྲོ་བའི་གི་རྣམ་པ་ཅིག་ཐོན་བསྡད་པའི་གི་དེ་འདྲ་རེད་འདུག་དེ་ཙམ་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྒྱལ་གཞུང་གནས་ཚུལ་སོགས་ང་ཚོ་མཉམ་ད་ལྟ་ཡར་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་དེ་འདྲ་ཡོད་བསམ་གི་འདུག་དེ་ཡིན། ཐུགས་རྗེ་ཆེ།